དེ་རིང་སྤྱི་ཟླ་6པའི་ཚེས་16ཉིན་ཀ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་སྣ་ཁག་དང་། ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་བོད་པ་ཕྱོགས་མཐའ་ཁག་ནས་ཕེབས་མཁན། ཕྱི་རྒྱལ་ཁག་ནས་ཕེབས་མཁན། ཡང་རྒྱ་གར་ས་ཐག་རིང་པོ་ནས་ཕེབས་མཁན་མང་པོ་ཞེ་པོ་ཞིག་དེ་ལ་ཡ་མཇལ་ཁ་ཞུས་བྱས་ནས། ད་ཁོང་རྣམ་པ་ཚོ་དྲན་རྟེན་གྱི་སྐུ་པར་སྒྲོན་ཡག་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། སྐལ་བཟང་གི་བཀྲ་ཤིས་ཀྱི་ཉིན་མོ་ལ་ཁོ་རང་ཚང་མས་ཀྱི་དྲན་རྟེན་ཞིབ་གནང་གི་འདུག་ད་དེ་རིང་འདི་ནང་ལ་ཡང་ནེ་པཱལ་དེ་འདྲའི་ཕེབས་བསྡད་ཀྱི་འདུག་དེ་ད་ཡ་ད་འདི་ནང་ལ་ད་ནས་རྒྱ་གར་གྱི་ས་གནས་ཨ་རུ་ན་ཅལ་པར་དེཤ། མོན་པ། ནེ་པཱལ། ཕྱི་རྒྱལ། ད་ག་ནང་བཞིན་གྱི་ད་ཝེ་ཏི་ནམ་མིས། ལའོ་སི་སྤི་ཏི་ལ་སོགས་པ། རྒྱ་གར་ཡང་མང་པོ་འདུག་དེ་རིང་འདུག་མཇལ་ཁ་ཞུ་མཁན། དེ་རིང་ད་སྤྱི་ཟླ་6པའི་ཏ་རིག་16གི་ཉིན་མོ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ད་ལྟ་དེ་མི་མང་ལ་ཡང་མཇལ་ཁ་འདུག་གནང་བྱས་ནས། ད་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་མཁན་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད། ད་ག་ནང་བཞིན་གྱི་ད་ཅིག་བལ་ཡུལ་ནས་ནེ་པཱལ་དེ་འདྲའི་ཕེབས་ཤག་ད་ག་ནང་བཞིན་གྱི་ཝེ་ཏི་ནམ་མི་དང་། ད་ག་ནང་བཞིན་རྒྱ་གར་དཔོན་རིགས་ད་ལ་སོགས་པ་ད་དེ་འདྲའི་བོད་པ་ཕྱོགས་མཐའ་ཁག་ནས་རེད། ཕྱི་རྒྱལ་ཁག་ནས་རེད་འདུག་མང་པོ་ཞིག་ཕེབས་ཤག་ད་ལྟ་ངའི་འཁྲིས་དེ་ནིར་ཛ། ཁོང་རང་བཞུགས་ས་ལ་དྭགས་རེད་ཤག་བྱས་ཙང་ད་ཁོང་རང་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་དངོས་གནས་ཞལ་མཇལ་གསུང་ཐོས་འདུག་ཕ་གི་མཇལ་ཁ་འདུག་བྱུང་བྱས་ན་ཁོ་རང་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་བྱས་ཙང་འདིའི་ཐོག་ལ་ཡ་ད་ནིར་ཛ་ལ་ཡ་ཁོང་རང་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་མཇལ་བའི་ཚོར་བ་དང་། གཅིག་གི་ཕ་གི་སྨོན་འདུན་འདྲ་པོ་ག་རེ་ཞུ་ཡ་ཡོད་ཅེས་ཞུ་གི་ཡིན། ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། I'm Nilza Wangmo and I came all the way from Ladakh just to meet His Holiness. I'm feeling, like, very happy. I'm at peace and I'm feeling very humbled. So it's been a very, very good experience to meet His Holiness. So I wish His Holiness live long and very happy life. Thank you so much. ཐུགས་རྗེ་གནང་། ཐུགས་རྗེ་གནང་ནིར་ཛ་ལགས། Thank you so much. Thank you so much. अभी हमारा सामने मीना सिंह प्रजापति from Nepal. ནེ་པཱལ་གྱི་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་མཁན་མང་པོ་ཞིག་འདུག་འདི་ཡིན་དུས་ཁོང་ཚོ་ལ་ཡ་ད་ཚོར་བ་ག་རེ་འདྲ་བྱུང་ཡོད་ན། དམིགས་བསལ་ད་ད་ལྟ་ནེ་པཱལ་ནས་ད་ཆེད་མངགས་ད་ནེ་པ་ལི་གི་ཕ་གི་ཁོ་རང་ཚོ་ག་རེ་ཟེར་དགོས་རེད། ད་བལ་ཡུལ་རང་གི་ཡུལ་མི་ད་ནས་མཇལ་ཁ་འདུག་བཅར་དུས། ད་ཁོང་རྣམ་པ་ཚོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ནས་ཚོར་བ་ག་རེ་བྱུང་ཡོད་ན་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། आपका नाम? मीना सिंह प्रजापति। मीना सिंह प्रजापति, आप, अभी दलाई लामा जी का ऑडियंस हुआ है, दलाई लामा जी का आमने सामने अब दर्शन हुआ है और शायद दलाई लामा जी ने आप लोग को बात भी किया होगा, इसलिए आप इतना दूर से दलाई लामा जी के दर्शन के लिए आया है अभी, इसलिए आपका जो मन में है और दिल में जो दलाई लामा जी के लिए फीलिंग्स होता है ना, जो गुरु जी मिल गए, आज बड़ा बड़ी दिन हो गया या बहुत अच्छा दिन हो गया, गुरु जी से मिल गए, मन में शांति हो गया, कुछ इस तरह आपका दिल में क्या फीलिंग्स है, वो थोड़ा शेयर कर देना। Thank you for question. मुझे ऐसा लगा, दलाई लामा गुरु से मिलके, लाइक, आज हमारा सभी वो भार कम हुआ। साक्षात देव से मिलकर आए हैं हम। करुणामय, करुणामय त छ है, लोकेश्वर, करुणामय, लोकेश्वर, हमारे भाषा में करुणामय बोलते हैं। लोकेश्वर से मिलके आए हैं। हमारा सभी, उन्होंने जब हमको देखा तो हम कुछ नहीं बोल सकते। इससे पहले भी हम आए हैं उनके दर्शन के लिए, पर हमारा उनका दर्शन नहीं हुआ हमको। आज मिला दर्शन। हमारे आगे गुरु लोग है, सभी श्रेय उनको जाता है ये दर्शन के लिए। आगे गुरु बोलेंगे। བོད་སྐད་རྒྱག་འདི་རོ་ལ། ལགས་སོ། ཨ་ནི་ང་ཚོ་ཡོང་ས་དེ་འདི་ནས་ལུང་པ་དེ་བལ་ཡུལ་ནས་ཡིན་ལ། བལ་ཡུལ་ཡིན། ཨ་ནི་བལ་ཡུལ་ནང་ལོགས་ནས་ད་ལྟ་དེ་པ་ཊན་ལུང་པ་བྱས། ལུང་པ་བྱས་ཀ་ཐ་མན་གྲུ་ལུང་པ་ནས་ད་བལ་པོ་ཕལ་ཆེར་ད་བལ་པོ་བཞུགས་བསྡད་ས་དེ་འདྲ་རེད། ཡིན་ནའི་ད་ང་ཚོ་སྔ་མ་ནས་ད་ང་ཚོ་དེ་ནང་པ་གཙང་གཙང་དེ་འདྲ་རེད། ཁོང་ཚོ་འདི་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་ད་ཅིག་གི་ང་ཚོ་ནང་པ་ཙམ་མ་ཡིན་པའི་འཛམ་གླིང་གི་ད་རྒྱན་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་གི། ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཇལ་ཁ་ཅིག་བཅར་གནང་ཟེར་སྔ་མ་ནས་ད་དེ་རེ་སྐུལ་ཞུ་གི་འདུག་འོ་དེ་ཡིན་ཙང་ཅིག་ཁོང་ཚོ་ལ་ད་ཅིག་ཕྱག་རོགས་གནང་བྱས་དེ་འདྲ་བྱས་ན་ཅིག་མཇལ་ཁ་ཞུ་ཡས་དང་དེ་འདྲ་ཅིག་ལེགས་གྲུབ་བྱུང་སོང་། ཨ་ནི་ང་ཚོ་ལ་ད་མ་ཎི་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ནི་མ་ཎི་ལུང་གནང་ཡས་དང་དེ་འདྲ་ཅིག་གནང་གནང་སོང་། ཨ་ནི་དཔེ་མི་སྲིད་པའི་ད་ག་ཅིག་སེམས་གཏིང་ནས་ད་དགའ་སྤྲོ་སྐྱེ་ཡས་དང་དེ་འདྲ་བྱུང་སོང་། ཨ་ནི་ཁོ་རང་ཚོ་གིས་ད་ལྟ་གསུང་ཡས་ལ་ཁོ་གསུང་ཡས་ལ་ད་ཅིག་དམིགས་བསལ་གྱི་ད་ཅིག་ཁ་ནས་ང་ཅིག་གི་དོན་མ་ཐོན་ཡས་ཀྱི་ད་ཅིག་འདྲ་ཅིག་དགའ་ཚོར་ད་ཅིག་འདྲ་ཅིག་བྱུང་སོང་། ཨ་ནི་དཔེ་ཅིག་ཞེ་དྲག་ཡག་པོ་བྱུང་སོང་། དེ་དགའ་པོ་ཞེ་པོ་བྱུང་སོང་། དཔེ་དངོས་སུ་ད་ཅིག་ཅིག་སྤྱན་རས་གཟིགས་ཀྱི་དེ་འདྲའི་སྐུའི་རློན་པ་དེ་འདྲའི་ཅིག་མཇལ་ཡས་ཀྱི་ད་ཅིག་དེ་འདྲའི་ཅིག་ཨ་ནི་གོ་སྐབས་དཔེ་བཟང་པོ་ཞིག་ཐོབ་སོང་། འདི་ཡིན་ཙང་ཅིག་དཔེ་དགའ་ཚོར་དངོས་གནས་ད་ཅིག་འདི་སྐྱབས་མགོན་རིན་པོ་ཆེ་གི་རྗེས་སུ་འབྲང་ཡས་ཀྱི་དེ་འདྲའི་ཅིག་ཁོ་རང་ཚོ་སྨོན་འདུན་ཞུ་ཡས་དང་དེ་འདྲའི་ཅིག་གནང་གི་འདུག་ལ། ཨོ་དེ་འདྲ་ཞིག་དགེ་བཤེས་ལགས་མཚན་ལ་ག་རེ་ཡིན་ན། བློ་བཟང་ཤེས་རབ་ལགས། ད་ད་ལྟ་བལ་ཡུལ་ནས་ཕེབས་བསྡད་པ་ཅིག་ཡོད་རེད་བ། རྣམ་པ་ཚོ་ད་ད་ལྟ་ཕེབས་བསྡད་པ་ཕྱག་སྦྲེལ་ག་ཚོད་ཙམ་བྱོན་ན་རོགས་པ། ང་རང་ཚོ་ད་དགེ་བཤེས་བལ་པོ་དགེ་བཤེས་ད་ལྟ་ང་ཚོ་སེར་སྨད་དགེ་བཤེས་ད་ང་ཚོ་ཁོང་ཨ་ནི་དགེ་བཤེས་རེད། ད་ལྟ་ཆོས་ཐོག་འགྲིམ་བཞིན་པ་ཅིག་རྒྱུད་སྟོད་ལ་བྱས། དེ་ནས་དགེ་བཤེས་མ་ཨ་ནི་བལ་པོ་དགེ་བཤེས་མ་གཉིས་ཡོད་རེད་ལ། དེ་ནས་ང་ཚོ་གང་ག་བསྡོམས་མི་18ཅིག་ཡོད་རེད་ལ། ད་ལྟ་18ཅིག་ཡོད་རེད། ཨ་ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ད་ལྟ་དེ་ངའི་འཁྲིས་ལ་ད་རོ་ཤན་ལགས་ད་ལྟ་ཁུ་ནུ་ནས་ཕེབས་བསྡད་རེད་བ། ཨ་ནི་ཁོང་རང་གི་རོགས་པ་མཚན་ལ་ག་རེ། གོ་གུམ་ཅན་ནེ་ནི་ཇི། ཨོ། ནེན་ཇི། ད་ཁོང་གཉིས་ད་ལྟ་དེ་མོ་ཊའི་ནང་འདུག་ཕེབས་འགྲོ་འདུག་ཡིན་ནའི་ད་ཁོང་གཉིས་ལ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ས་ཐག་རིང་པོ་ཞེ་པོ་ཅིག་ནས་ཕེབས་རེད་བ། बहुत दूर से आया है ना गुरु जी के दर्शन के लिए। और आप दोनों का दिल में और मन में गुरु जी मिल के क्या फीलिंग हुआ, या गुरु जी से कुछ आपने बात भी किया है या क्या प्रार्थना किया है, ये हम जानना चाहते हैं। Thank you. अच्छा, बात तो हमने बात किया है། ང་ཚོ་སྐུ་མདུན་མཇལ་ཁ་བཅར་རེད་བ་ལ། ང་ཚོ་ནཱ་ལེནྡྲ་གི་རྒྱུན་སྲོལ་ཡོད་རེད་བ། ཧི་མ་ལ་ཡའི་ནང་ལ་འདིའི་སྐོར་ལ་ང་ཚོ་བཅར་རེད། སྐུ་མདུན་བཀའ་སློབ་མང་པོ་གནང་སོང་། ང་ཚོ་ལ་བཀའ་སློབ་གནང་ཡག་དེ་ག་རེ་ཟེར་ན། གཙོ་འདི་གསུངས་སོང་། ང་ཚོ་བོད་ཡིག་གི་ག་རེ་ཟེར་ཀློག་དེབ་བཟོས་ཡོད་རེད། འཛིན་གྲྭ་དང་པོ་ནས་འཛིན་གྲྭ་12བར་དུ། ད་འདི་དེ་རིང་དབུ་འབྱེད་འདྲ་བོ་གནང་སོང་། འདི་ནང་ལ་སྐུ་མདུན་གསུངས་སོང་ང་། སློབ་སྦྱོང་བྱེད་ཀྱི་འདུག་དེང་སང་མི་ཚོ་ལ་སེམས་ཅིག་འདུལ་བ་དགོས་རེད་ཟེར། སེམས་འདུལ་གྱི་ཞེ་དྲག་མི་འདུག་བ། སེམས་འདུལ་བའི་སྐོར་ལ་ཡག་པོ་འདི་ལ་མང་པོ་རྒྱབ་དགོས་རེད། བསླབ་བྱ་མང་པོ་རྒྱབ་དགོས། ཐོས་བསམ་སྒོམ་གསུམ་མཉམ་དུ་སེམས་འདུལ་བ་བྱེད་ཅིང་རྒྱབ་དགོས་རེད་གསུངས་འདུག་སྐུ་མདུན་བཀའ་སློབ་ཀྱི་འདི་གནང་སོང་། ང་ཚོ་ལ་ང་ཚོ་ཡང་ད་ཕར་ལོག་ནས་ང་ཚོ་ད་མི་མང་ནང་ལ་སློབ་སྦྱོང་སྤྲད་དུས་སློབ་ཚན་དེབ་བཀྲམ་དུས་ང་ཚོ་ད་ག་རང་མི་མང་ལ་ཞུ་གི་ཡིན། སློབ་སྦྱོང་མཉམ་དུ་སེམས་ཅིག་འདུལ་བ་ཅིག་བྱས་ན་ཡག་པོ་རེད། འདུལ་བ་སེམས་ཅིག་འདུལ་བ་དེ་གལ་ཆེན་པོ་རེད། སྐུ་མདུན་བཀའ་སློབ་དངོས་གནས་རང་རེད། སྐུ་མདུན་རང་བྱང་ཆུབ་སེམས་དཔའ་རེད་བ། ཁོང་བྱང་ཆུབ་སེམས་དཔའ་སེམས་དཔའ་སེམས་དཔའ་ཆེན་པོ་ཁོང་གིས་གསུངས་ཡ་ནང་བཞིན་གྱི་ང་ཚོ་ཡང་ལག་ལེན་བསྟར་ཡ་གི་སྒང་ལ་ང་ཚོ་ཐབས་ཤེས་བཏང་གི་ཡིན། ང་ཚོ་མི་མང་ནང་ལ་ཡང་སེམས་འདུལ་བའི་སྐོར་ལ། अपने मन को कैसा दमित करना, शांत कैसा करना। अब पढ़ाई तो करते हैं, पढ़ाई के साथ साथ अपने मन को दमित करने के लिए बोला है। मन जो है हमारा दमित नहीं होता है। मन हमारा जो तो हमारे मन में अनुशासन की कमी होती है। मन में जो नैतिक शिक्षा की ज़रूरी है। दलाई लामा जी ने ये कहा कि जब जब भी पढ़ाई करोगे, नैतिक शिक्षा अनिवार्य होना चाहिए, जिससे हमारा मन दमित हो, शांत हो। धन्यवाद। Thank you so much. ད་ད་རིང་ཁོ་རང་སྐུ་ཟླ་དེ་ཞུ་ཤག་སྐུ་ཟླ་ད་ཁོང་རྣམ་པ་ཚོ་ཕེབས་ཡ་རེད་ཤག་སྐུ་ཟླ་མཚན་ལ་ག་རེ་ཡིན་ན། མཚན་ལ། ཚེ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། མ་ལིང་མགོན་པོ། མ་ལིང་མགོན་པོ་སེ་ཀྲེ་ཊ་རི་ཇེ་ནེ་རལ་སེ་ཀྲེ་ཊ་རི་ལྕམ་ལགས་རེད་ཁོང་གི། སུའི་གི། མ་ལིང་མགོན་པོ་ང་ཚོ་ཇེ་ནེ་རལ་སེ་ཀྲེ་ཊ་རི་མ་ལིང་མགོན་པོ་ཡོད་རེད། ཁོང་གི་ལྕམ་ལགས་རེད། ཨོ་མ་ལིང་མགོན་པོ་གི་ད་ལྕམ་ལགས་རེད་ཤག་སྐུ་ཟླ་བ། ཨ་རུ་ནཱ་ཅལ་ནས། ཨེ་ནས་ད་ཁོ་རང་ཚོ་གནད་འགག་བྱས་ད་ལྟ་དེ་དམིགས་བསལ། General Secretary མ་ལིང་མགོན་པོ། ཨོ་མ་ལིང་མགོན་པོ་གི་མ་ལིང་མགོན་པོ་གི་ད་General Secretary ད་ལྟ་མཚན་ལ་ག་རེ་ཞུ་དགོས་ན། I will speak in English. ཡ་ཡ་ཡ། མཚན་ལ་ག་རེ། My name is Maling Gombu. I am Maling Gombu, General Secretary, Indian Himalayan Council of Nalanda Buddhist Tradition, which is a trans-Himalayan organization for the entire Himalayan region, and then the Nalanda Sangha Council. So today we had an opportunity of meeting and having an audience with His Holiness the 14th Dalai Lama, and then also reporting to him about the various programs and activities which the Indian Himalayan Council of Nalanda Buddhist Tradition is doing in the country for the development, preservation of the Buddhist culture and tradition in the entire Himalayan region. So this organization was started and a brainchild of His Holiness 14th Dalai Lama. We started in 2018. So it was under his guidance and blessing that the Indian Himalayan Council of Nalanda Buddhist Tradition, a trans-Himalayan Buddhist organization, which is the, you know, mouthpiece for the Himalayan region as far as Buddhism and Nalanda Buddhism is concerned. So today we had an opportunity to have an audience and blessing with His Holiness, and then we explained and reported to His Holiness the various programs that we are carrying out, especially the development of monastic education curriculum, in which Bhoti language and Bodh Darshan has been recognized as a subject under the NIOS Education Board in Ministry of Education, Government of India. Now, which this monastic curriculum will be started in all the monasteries across the Himalayan region, wherein they will have Bodh Darshan and Bhoti language as subject, and then also with modern education, you know, integrating the modern education also for the monks. So this has been a historic development which Indian Himalayan Council of Nalanda Buddhist Tradition could achieve. And then today, our president, His Eminence Thekchen Rinpoche, was here, you know, leading the governing council members, in which we had Vice President Hukum Chand Negi ji from Himachal Pradesh, Acharya Roshan Lal Negi ji from Himachal Pradesh, and then also Vice President Rinpoches from all across the Himalayan region. We had a very wonderful audience and blessing with His Holiness 14th Dalai Lama, and then we are committed to carry out the work of His Holiness in the Himalayan region. And then this Indian Himalayan Council of Nalanda Buddhist Tradition will be a platform which will also raise the issue with the Government of India as far as the autonomy and the independence of Tibet is concerned. We will be also taking up with the government and then requesting, the appealing to the Government of India to take active initiative and role in, you know, talking to the Chinese government in, you know, granting autonomy, as His Holiness 14th Dalai Lama has been aspiring and then appealing for. So it was a very great day for all of us to have blessing of his 14th Dalai Lama. Thank you very much. Thank you. ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨེ་ནི་ག་ལེ་ཕེབས་དགོས། Goodbye. བཀྲ་ཤིས་བདེ་ལེགས། ད་དེ་ཐུབ་བསྟན་རིན་ཆེན་ལགས་དང་རྡོ་རྗེ་ལགས་གཉིས་ད་ལྟ་ངའི་འཁྲིས་ལ་ཡོད། འདི་ཡིན་དུས་ཁོང་ཚོ་གཉིས་ད་ལ་དྭགས་ནས་ཚུར་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ལ་འདུག་མཇལ་བཅར་ལ་ད་འདུག་སླེབས་བསྡད་ཤག་སོང་ཙང་ཨེ་ནི་ད་ཁོ་རང་ཚོ་ད་ཕ་གིའི་ཐག་རིང་པོ་ཞེ་པོ་ཅིག་ནས་ཕེབས་བྱས་ནས་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཨེ་ནི་གསུང་ཐོས། ཨེ་ནི་ཡང་མཚམས་མཚམས་ལ་ཡང་བཀའ་འདྲི་ཞུ་མཁན་དེ་འདྲའི་ཡོང་གི་ཡོད་རེད། སོང་ཙང་ད་ད་རིང་ཁོ་རང་གཉིས་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བའི་སྐབས་ལ་ཡང་ཚོར་བ་དང་ཨེ་ནི་ཕ་གིའི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་འདྲི་འདྲ་པོ་དེ་འདྲ་གང་ཞུ་ཡ་བྱུང་གི་ཡོད་ན་མེད་ན་བྱས་འདུག་ཞུ་གི་ཡིན། ཨེ་ནི་ཐུབ་བསྟན་རིན་ཆེན་ལགས་ལ་འདུག་འདི་ཕ་གིའི། ཇུ་ལེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་རིན་ཆེན་ཡིན། ང་ལ་དྭགས་ནས་རེད། ངས་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་ལེ། བཀྲ་ཤིས་བདེ་ལེགས། ཡང་ངས་ད་ལྟ་དེ་ག་རེ་ཟེར་དགོས་རེད། ནུབ་རི་ནས་རེད་བ། ག་ནས་རེད། ནེ་པཱལ། ནེ་པཱལ། བལ་ཡུལ་གྱི་ནས་ཕེབས་མཁན། ནུབ་རི་ནས་ཕེབས་མཁན་གྱི་མཚན་ལ་ག་རེ་ཞུ་དགོས་ན། རིག་འཛིན་རྡོ་རྗེ། རིག་འཛིན་རྡོ་རྗེ་ལགས་ད་ལྟ་ངའི་འཁྲིས་ལ་ཡོད། ཨེ་ནི་ཁོང་རྣམ་པ་ཚོའི་གི་ད་ལྟ་ནང་མི་སྤུན་མཆེད་ཚོའི་འདུག་འདུག་སོང་ཙང་ཨེ་ནི་རིན་ཆེན་རྡོ་རྗེ་ལགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐག་རིང་པོ་ཞེ་པོ་ཅིག་ནས་ཕར་ཡང་ཕེབས་རེད་བ། སྤོག་ར་ནས། ནུབ་རི་ནས། དེ་སོང་ཙང་ཨེ་ནི་ཚོར་བ་དང་ཨེ་ནི་ཁྱེད་རང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བའི་སྐབས་ལ་ཡང་སྨོན་འདུན་ཞུ་ཡ་དང་སྨོན་ལམ་བཏབ་ཡ་ཡོད་རེད་བ། དེ་ཚོ་ད་ཅིག་ཕ་གིའི་སེམས་ནང་ནས་ཅིག་ག་རེ་ཟེར་དགོས་རེད། ཚོར་བ་ ད་ཤུགས་ཆེན་པོ་དེ་འདྲ་ཡོང་གི་ཡོད་རེད་བ། མཚམས་མཚམས་ལ། ཡང་མཚམས་མཚམས་མཇལ་ཁ་ཞུ་མཁན་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་ཡ་དེ་འདྲ་ཡོད་བ། སོང་ཙང་ཨ་ནི་ཁྱེད་རང་དེ་རིང་ཚོར་བ་འདི་བཀའ་འདྲི་ཞུ་ཡ་དེ་འདྲ་རག་ཡིན་ན་ཟེར་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། དཔེ་ཚོར་བ་དཔེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་བ་ཙམ་གྱིས། ད་དེ་ད་ལྟ་ནོར་བུ་དང་རིན་ཆེན་རྡོ་རྗེ་ལགས་ཀྱི་ཕ་གིའི་སྐད་ཀྱི་སྒྲ་འཇུག་དེ་ཡག་པོ་བྱུང་མི་འདུག་སོང་ཙང་ཨ་ནི་ནོར་བུ་དང་རིན་ཆེན་རྡོ་རྗེ་ལགས་ག་རེ་གསུང་གི་འདུག་ཟེར་ན། ད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་རིང་ཁོ་རང་ཚོ་ཕ་གིར་མཇལ་ཁ་ཞུ་ཡ་རག་པ་དེ་ཨ་ནི་ཚེ་སྔོན་མའི་ལས་དང་བསོད་ནམས་ཀྱིས་ཨ་ནི་ད་རིང་༸གོང་ས་མཆོག་མཇལ་འཕྲད་འདུག་ཞུ་ཡ་རག་སོང་། དེ་བྱས་ཙང་ད་ཁོ་རང་ཚོའི་སྨོན་འདུན་དེ་ཨ་ནི་༸གོང་ས་མཆོག་གི་མཛད་འཕྲིན་ཡག་པོ་ཡོང་ཡ་དང་ཨ་ནི་གཅིག་གི་སྐུ་ཚེ་རིང་པོ་ཞུ་ཡ་གི་འདུག་སྨོན་འདུན་ཞུ་གི་འདུག་དེ་བཞིན་གྱི་ད་ཐུབ་བསྟན་རིན་ཆེན་ལགས། ཐུབ་བསྟན་རིན་ཆེན་ལགས་ཡིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་མཇལ་ཁ་ཞུ་ཡ་གི་མཇལ་ཁ་ཞུ་ཡ་དེ་ཨ་ནི་དཔེ་མི་སྲིད་ཁོ་རང་ལ་ཡ་ཅིག་དགའ་ཚོར་ཆེན་པོ་བྱུང་། བྱས་ཙང་བསོད་ནམས་ཆེན་པོ་ཡིན། ཨ་ནི་འདི་ཡིན་དུས་ཙམ་ད་ཁོ་རང་ཡང་ས་ཐག་རིང་པོ་ཞེ་པོ་ཅིག་འདུག་ཕེབས་བསྡད་ཡོད་དུས་ཨ་ནི་ད་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐུ་ཚེ་རིང་པོ་ཞུ་ཡ་གི་སྨོན་འདུན་ཞུ་གི་ཡོད་ཅེས་འདུག་གསུང་གི་འདུག་བྱས་ཙང་ཨ་ནི་ད་ལྟ་ཁོ་རང་གཉིས་ཀྱི་ཕ་གིར་བཀའ་འདྲི་ཞུས་སྒྲ་འཇུག་དེ་ཡག་པོ་མི་འདུག་སོང་ཙང་ཨ་ནི་ངས་འདི་ཕར་བསྒྱུར་བྱས་ནས་ཡང་འདི་ཕ་གིའི་རྣམ་པ་ཚོར་སྙན་སྒྲོན་ཞུ་ཡ་གི་འདོད་པ་འདྲ་བྱུང་སོང་། མཐའ་དོན་ད་ང་རང་ཚོ་ཕ་གིའི་འཛམ་བུ་གླིང་ཡུལ་གྲུ་ཁག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཕེབས་མཁན་དང་དེ་བཞིན་གྱི་ཧི་མ་ལ་ཡ་རི་རྒྱུད་བྱང་ལ་དྭགས་ལ་སོགས་པ། ཨ་ནི་བལ་ཡུལ་ལ་སོགས་པ། ད་འཛམ་གླིང་ཡུལ་གྲུ་ཁག་ནས་ཕེབས་བསྡད་མཁན་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གིར་མཇལ་ཁ་བཅར་ཡ་དང་ཁོང་གི་ཞལ་མཇལ་ཡ་གསུང་ཐོས་ཡ་ཨ་ནི་ཁོང་གི་བཀའ་སློབ་ཨ་ནི་ཅིག་ཕ་གིར་ང་ཚོ་མ་སོང་ན་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་འདུག་ཕེབས་ཀྱི་ཡོད་དུས་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་དབང་ལ་ང་ཚོ་སྐྱེས་ནས་དེ་འདྲས་ཀྱི་ལས་དང་བསོད་ནམས་བཟང་པོ་ཅིག་སླེབས་བསྡད་ཡོད་དུས་ཚང་མས་མཐུན་སྒྲིལ་གནང་ཡ་དང་ཨ་ནི་སེམས་པ་བཟང་པོ་བྱེད་ཡ་དང་ཨ་ནི་མི་ལ་ཡ་ཕ་གིར་ཅིག་ཕན་མ་ཐོགས་ནས་གནོད་མ་བསྐྱལ་བ་ཨ་ནི་གནང་སེམས་གནོད་སེམས་ཀྱི་ཨ་ནི་ཅིག་ཕ་གིར་བསོད་བདེ་དམན་པའི་བྱ་བ་འདི་འདྲས་མ་ཡོང་ཡ་ལ་གུས་པ་སྐལ་བཟང་ཚེ་རིང་གིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།